མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་བོད་ལུགས་ཀྱི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྩོམ་པ་པོ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་ཨ་ཁུ་རྣམ་རྒྱལ་དང་ཁོའི་མནའ་རྒྱའི་ཚེ་ལོ་ཞེས་པ་འདི་སྒྲོག་འདོན་བཟོ་རྒྱུ་ཡིན། ང་བོད་ལུགས་ཀྱི་འཕྲིན་སྟེགས་སྟེང་གི་ལེའུ་བཞི་བ་མོ། ཨ་ཁུ་རྣམ་རྒྱལ་ལེ། མནའ་རྒྱའི་ཚེ་ལོ་བཤད་མཁན་དེ་མ་ཡིན་ནམ། ཁོ་ཚང་གི་ཆ་རྐྱེན་ནི་གནས་སྐབས་སུ་མི་ཆོག་རྒྱུ་མེད། འོན་ཀྱང་ཨོ། སྡེ་བའི་ནང་དུ་སླེབས་ཐལ། ལམ་འགྲམ་གྱི་འདི་བ་ཨ་ཁུ་སངས་རྒྱས་ཚང་རེད། ཁ་ལོ་བས་དེ་སྐད་སྨྲ་བཞིན། རླངས་འཁོར་གྱི་ཁ་ལོ་སྒོ་ར་ཅུང་ཆུང་བའི་དུད་ཚང་ཞིག་གི་སྒོ་ལམ་དུ་བསྒྱུར་སོང་། སྡེ་བ་འདིར་རླངས་འཁོར་མང་བོ་ཞིག་ཡོང་མ་མྱོང་བ་འདྲ། ཅང་མ་འགོར་བར་བྱིས་པ་མང་བོ་རུབ་པ་ཙམ་དུ་མ་ཟད། ས་རུ་གོང་ང་གྱེན་དུ་ལྷུང་བ་འགའ་རེའང་ཡོང་སྟེ། ཡ་མཚན་དང་སྣང་ཆུང་འདྲེས་མའི་ཉམས་ཀྱིས་ང་ཚོ་ལ་བལྟས་འདུག་ཁུ་བོ་སངས་རྒྱས་ནི་ལོ་40འི་རྩ་སྟོད་དུ་བུད་པའི་མི་གཟུགས་ཐུང་ཞིག་སྟེ། རྒྱུག་པོ་བདེ་མཆོག་དང་བསྡུར་ཚེ་རྔ་མོང་དང་རི་བོང་གི་ཚུལ་དུ་སོང་ཡོད་མོད། ངོ་ཚིགས་ཧ་ཅང་འདྲ་བའི་ཁར། འགྲོ་སྟངས་ཀྱང་གཅིག་མཚུངས་སུ་འདུག་པས། ས་གང་དུ་འཕྲད་ཀྱང་ནོར་བའི་ངེས་པ་མེད་པ་འདྲ། ཁོས་མདུན་བསུས་པ་ལྟར་ང་ཚོས་ཇ་འོག་དང་ཆང་སོགས་ལེགས་སྐྱེས་འགའ་བཟུང་སྟེ་ཁྱིམ་ནང་དུ་སོང་བ་ལ། ཁང་བའི་གྲངས་ཀ་དང་ཤིང་ཆའི་བཟང་ངན་ནི། ངས་དེ་སྔོན་མཐོང་བའི་ཨ་ཁུ་རྣམ་རྒྱལ་ཚང་ལས་ཆེས་སྡུག་པས། ཚ་རྔ་རྫོང་དམངས་སྲིད་ཅུས་ཀྱི་ཅུས་ཀྲང་ལ་རང་ཁྱིམ་དུ་ཡང་དབུལ་སྐྱོབ་བྱེད་ས་ཞིག་འདུག་སྙམ་པའི་ཚོར་སྣང་སྦྱིན་ཡོང་། ཁོས་མཛོད་ཁང་ལས་གདན་ནག་རྙིང་བ་ཞིག་ཁྱེར་ཡོང་སྟེ་ཁྱམས་སུ་བཏང་རྗེས། མདུན་ཅོག་དམར་བོ་ཐོག་ན་རི་མོ་ཅི་ཡང་མེད་པ་ཞིག་དཀར་སར་བསླངས་ཡོད་པ་དེ་མདུན་དུ་བཞག་རྗེས། ཕུ་ཐུང་གིས་ཅོག་ཙེ་ངོས་ཧྲིལ་བོ་འབྱིད་ཙམ་བྱས་པ་དང་། ང་ཚོ་ལ་འཛུམ་ཞིག་སྟོན་བཞིན་འདི་གར་སྡོད་ཅིག་ཅེས་སྨྲས་པ་དང་། ཡང་ཁྱིམ་ཐབ་ཨ་ནེ་ཐང་བོ་དེར། མྱུར་དུ་ཇ་ཞིག་བསྐོལ་དང་། གོར་ཡང་ཚར་ཟིན་པ་འདྲ་བས་ཇ་དགོས་ཚེ་རེམ་མ་ཆེ་ཞིག་ཟེར། བྲེལ་བ་ལངས་མི་དགོས། དལ་མོ་བྱས་ཀྱང་ཆོག་ཁ་ལོ་བས་དེ་སྐད་སྨྲ་བཞིན་ཨམ་ཕྲག་ལས་དུ་བ་རྐང་གཅིག་བླངས་ནས། གཅིག་ཁུ་བོ་སངས་རྒྱས་ལ་བྱིན་པ་དང་གཞན་ཞིག་རང་གི་ཁ་ལ་བཙུགས་ཏེ་སོ་སོར་མེ་བསྒོས་བྱུང་། ས་རུ་འདི་འུ་ཚང་གི་མག་པ་རེད། ང་དེ་སྔོན་ཅིག་མ་བདེ་བས་སྟོན་མོ་ཡང་འགྲོ་མ་ཐུབ། ཁོས་དུ་བ་ཁམ་གང་རྔུབ་རྗེས། དུང་ཚོར་བལྟས་ནས་དེ་སྐད་སྨྲས་བྱུང་། རེད་རེད། ཁོའི་མིང་ང་དཔལ་ཆེན་ཟེར། ལ་ཕར་ནང་གི་འབྲོང་ལུང་སྡེ་བའི་རེད། དུང་ཚོས་དེ་ལྟར་མཚམས་སྦྱོར་བྱས་བྱུང་བས་ངས་ཡིན་པའི་བརྡ་ལ་མགོ་བོ་ལྡེམ་ཙམ་བྱས་པ་ཡིན། དེ་འདྲ་ཡིན་ན་ས་ཐག་རིང་རྒྱུ་མི་འདུག་རྣམ་རྒྱལ་སྡེ་བའི་ནང་དུ་འབྲོང་ལུང་ལ་སོང་མྱོང་བའི་མི་མང་རབས་ཅིག་འདུག་བར་དེར་བུ་མོ་ལོ་10ལྷག་ལ་སོན་པ་ཞིག་ནང་ཁང་ལས་ཕྱིར་བུད་དེ། ཁུ་བོ་སངས་རྒྱས་ཀྱི་གམ་དུ་ཡོང་ནས་སྐད་དམའ་མོས། ཨ་ཕ་ལགས། ཨ་མས་ཁྱོད་ནང་འབོད་ཀྱིན་འདུག་ཟེར། ཁུ་བོ་སངས་རྒྱས་མྱུར་དུ་ཡར་ལངས་ནས་ཁྱིམ་ལ་སོང་བ་དང་། ཅང་མ་འགོར་བར་ང་ཚོའི་གམ་དུ་ཡོང་ནས། དེ་རིང་ཇ་ཡང་ཚར་འདུག་པས། འདི་བསྐོལ་བ་ལས་ཐབས་མི་འདུག་ཟེར་བཞིན་ང་ཚོས་ཁྱེར་ཡོང་བའི་ཇ་འོག་ཅིག་ཁྱེར་ནས་ནང་ལ་བུད་སོང་། ཕྱིར་སྒོ་ཕྱེ་བ་དང་མཉམ་དུ་ཨ་ཡེ་ལོ་ན་60འབུད་ལ་ཉེ་བ་ཞིག་གིས། གོ་རེ་བ་མའི་ཁ་ལེབ་འདྲ་བ་ཞིག་ཁྱེར་ནས་སླེབས་བྱུང་ལ། ཐོག་མར་ངེད་རྣམས་ལ། ཁྱོད་ཚོ་ཡོང་བ་ཡིན་ནམ། ཞེས་འདྲི་ཙམ་བྱས་རྗེས་ཐད་ཀར་ནང་ཁང་དུ་འཛུལ་སོང་། ཡུད་ཙམ་ནས། ནམ་རྒྱུན་ཆང་མ་འཐུང་བྱས་ན་ཁ་མི་ཉན་པས་ཁྱེད་ཚང་གི་ཚིག་པ་ལྟོས་དང་། མགྲོན་པོ་ཡོང་ཚེ་སྔུན་ན་འཇོག་རྒྱུ་ཞིག་ཀྱང་མི་འདུག་དེ་རིང་གོ་རེ་འདི་ཁྱེད་ཚང་ལ་བསྐྱིས་པ་ཡིན། སྦྱིན་པ་ཕྱིས་སུ་བྱིན་ཆོག་ཅེས་ལབ་ཀྱིན་འདུག་པས་ངའི་སེམས་སུ་ཡང་། རིག་ལྡན་གྱི་ཁ་བརྡ་དང་རྒྱུག་པོའི་སྐད་ཆ་དེ་དག་བདེན་ཤས་ཆེ་སྙམ་པ་བྱུང་ལ། ཡང་འདི་ཙམ་གྱིས་རྣམ་རྒྱལ་སྡེ་བ་དང་སྒོས་སུ་ཁྱིམ་ཚང་ཡོད་ཚད་དེ་འདྲ་དབུལ་བ་མཚོན་མི་ནུས་སྙམ་སྟེ། ད་ཅིའི་སྐད་ཆ་དེ་དག་མ་ཐོས་ཁ་བྱས་ནས་བསྡད་པ་ཡིན། དེ་ཚེ་ཁུ་བོ་སངས་རྒྱས་ཀྱིས་གོ་རེ་སྡེར་མ་གང་དང་ཇ་ཟངས་དེམ་གང་ཁྱེར་ནས་བུད་ཡོང་ལ། ངོ་ཧྲིལ་བོ་དགོད་འཛུམ་ཞིག་གིས་ཁེངས་ཏེ། དེ་རིང་ལས་བཟང་བས་ཨ་ཅེ་ཨ་ཡེ་ཁོ་ཚང་ལ་གོ་རེ་ཞིག་ཡོད་པ་མ་གཏོགས། ངའི་ཁྱིམ་ཁ་གཉིས་ཀ་མི་འདྲ་ས་ཡེ་ནས་མེད་ཟེར། ཅང་མ་འགོར་བར་ཁུ་བོ་སངས་རྒྱས་ཀྱི་ཆུང་མ་ཐང་བོ་དེས། དཀར་ཡོལ་རིགས་མི་གཅིག་པ་བམ་བརྩེགས་ཤིག་ཁྱེར་ཡོང་སྟེ་ང་ཚོར་ཇ་དྲངས་བྱུང་ལ། ཨ་ནེ་གཡུ་སྒྲོན་ཡང་། མོའི་ཕྱི་རྗེས་སུ་འབྲངས་ནས་ཐོན་བྱུང་བས། དུང་མཚོ་མྱུར་དུ་ཡར་ལངས་ཏེ། ཨ་ནེ་ལགས། ཁྱོད་འདིར་ཤོག་ཅེས་སྡོད་ས་ཕུད་རྩིས་བྱས་པར་མོས་མྱུར་དུ། འདི་དུང་མཚོ་མ་ཡིན་ནམ། ད་ལྟ་གཟུགས་སྐྱེས་ནས་ཨ་ནེའི་གཟུགས་ཀྱི་ཡན་ལག་ཤོར་འདུག་ཁྱོད་སྡོད་དང་ང་འདུག་ས་འདི་བདེ་ཟེར་བཞིན་དཀར་རྩར་བསྡད་པ་ན། ལ་འདབས་ནས་རྡུལ་ཕྲན་བུ་ཞིག་འཚུབ་བྱུང་། ཨ་ཅེ། ས་རུ་འདི་འུ་ཚང་གི་མག་པ་རེད། ཁུ་ཐོག་ན་བྱ་བ་ལས་བཞིན་ཡོད་ཟེར། ད་རེབ་ཁོ་བཟའ་ཟླ་གཉིས་ཀ་འུ་གཉིས་ལ་ལྟ་རུ་ཡོང་བ་རེད། ཁུ་བོ་སངས་རྒྱས་ཀྱིས་དེ་ལྟར་མཚམས་སྦྱོར་བྱས་བྱུང་། ངས་འུ་ཚང་གི་མག་པ་འདི་ས་གང་ཞིག་ནས་རིག་མྱོང་བ་འདྲ། ཨ་ནེ་གཡུ་སྒྲོན་གྱིས་མིག་ཕར་ཕར་ཙམ་བྱས་ཤིང་ང་ལ་ལན་གཅིག་བལྟས་རྗེས་དེ་ལྟར་ལབ་བྱུང་། སྔོན་ཆད་ང་རྣམ་རྒྱལ་སྡེ་བ་ལན་གཅིག་ཡོང་མྱོང་ལ། ཡོང་དོན་ནི་ཨ་ཁུ་རྣམ་རྒྱལ་གྱི་དྲུང་དུ་ན་རྒྱུའི་ཚེ་ལོ་འཚོལ་བསྡུ་བྱེད་དུ་ཡོང་བ་ཡིན། མོས་ངའི་སྐད་ཆའི་ནང་དོན་གསལ་བོ་ཞིག་གོ་མེད་པ་འདྲ་ན་ཡང་། མགོ་བོ་སྔ་གཞུག་ལ་ལྡེམ་ལྡེམ་འགའ་བྱས་བྱུང་། འཚོལ་བསྡུ་ཟེར་བ་ནི་ན་རྒྱུའི་ཚེ་ལོ་ཡིག་ཐོག་ལ་བཏབ་ཏུ་ཡོང་བ་རེད། དུང་མཚོས་ཨ་ནེ་ལ་དེ་ལྟར་གསལ་བཤད་བྱས། ཁྱེད་ཀྱིས་ན་རྒྱུའི་ཚེ་ལོ་ཡིག་ཐོག་ཏུ་ཕབ་ཡོད་ཚེ། ན་རྒྱུའི་ཚེ་ལོ་བཤད་ཀྱང་ཤེས་ངེས་ཡིན། ཁྱོད་བཟའ་ཟླ་གཉིས་ཀྱིས་གྲོང་ཁྱེར་དུ་རྒྱལ་ཁབ་ལ་གླ་བྱེད་པ་ལས་རྣམ་རྒྱལ་སྡེ་བ་འདྲ་བའི་སྡེ་བ་གཞན་ཞིག་ཏུ་གཞིས་ཀ་བཟུང་བ་ན། ང་ཚོ་སྡེ་བའི་ཨ་ཁུ་རྣམ་རྒྱལ་ཚང་དང་འདྲ་བའི་ཟས་རང་འགྲུབ་དང་གོས་རང་འགྲུབ་ཀྱི་འཚོ་བ་རོལ་ཐུབ། ཨ་ནེ་གཡུ་སྒྲོན་གྱིས་སྨོན་སེམས་དང་བཅས་དེ་ལྟར་བཤད་བྱུང་། ཨ་ཁུ་རྣམ་རྒྱལ་ཁོ་ཚོ་བསྡུར་རྩིས་ག་ལ་ཡོད། དུང་མཚོ་བཟའ་ཟླ་གཉིས་ཀས་ཟླ་གཅིག་སྒོར་1000་གི་ཡན་ཆད་ལེན་བཞིན་ཡོད་པ་རེད། ཨ་ཁུ་རྣམ་རྒྱལ་རྣམ་རྒྱལ་སྡེ་བའི་ནང་དུ་བཅིངས་ཆོག་པ་མ་གཏོགས། ཉིན་འདི་དག་གི་རིང་ཨ་ཁུ་རྣམ་རྒྱལ་ཁྱིམ་དུ་བཞུགས་ཡོད་དམ། ངས་ཁུ་བོ་སངས་རྒྱས་ཀྱིས་ཨ་ཁུ་རྣམ་རྒྱལ་ལ་ངལ་གཏམ་རྒྱུ་ཡིན་པ་འདྲ་སྙམ་པས། ཁོ་གཉིས་ཀས་ལན་བཏབ་ཆོག་པའི་འདྲི་ཚིག་དེ་འཕངས། ཡོད་གི། དེ་རིང་སྔ་དྲོ་ད་རུང་ཁོ་ཚང་གི་སྒོ་ཁ་ན་ཉི་མར་བསྡད་འདུག། ཁོ་གཉིས་ཀྱིས་མཉམ་གཅིག་ཏུ་ལན་བཏབ་བྱུང་། ཇ་འཐུང་རྗེས་ང་གཅིག་པུ་ཨ་ཁུ་རྣམ་རྒྱལ་ལ་སྐོར་ཞིག་རྒྱག་ཏུ་སོང་བ་ཡིན། ཁོ་ཚང་གི་ཕྱི་སྒོར་ནང་ལྕགས་བརྒྱབ་ཡོད་པས། ངས་སྐད་ཕྱུང་ནས་ལན་འགར་བོས་པ་ན། ཞི་མོ་ཆུང་ཆུང་ཁོག་སྟོད་སྐེ་སྲང་དུ་བུད་པ་ཞིག་རྒྱུགས་ཡོང་སྟེ་སྒོ་ཕྱེས་བྱུང་བས། ང་མོའི་ཕྱི་རྗེས་འབྲངས་ཏེ་བར་ཁྱིམ་དུ་སླེབས་མ་ཐག། ཨ་ཁུ་རྣམ་རྒྱལ་གྱིས་ཀྱང་འགྲུལ་བ་ཞིག་ཡོད་པ་ཤེས་ཟིན་པ་འདྲ། དེར་སྔོན་ངེད་གཉིས་ཀྱིས་ནམ་གུང་བར་དུ་ཁ་བརྡ་བྱེད་སའི་གཟིམ་ཁང་དེ་ལས་སྒོ་བུད་བྱུང་། དུས་ཡུན་ལོ་བརྒྱད་དགུ་ཙམ་ལ་མ་འཕྲད་པས། ཁོའི་གཟུགས་ཀྱི་ཆ་བྱད་དང་གདོང་གི་རྣམ་པ་ནི་གཞན་ཞིག་ལ་འགྱུར་འདུག་སྟེ། སྔོན་ཆད་དང་བསྡུར་ན་ཤ་བྱང་ཟིན་པས་སྐྱེ་གཟུགས་ཇེ་རིང་དུ་སོང་བ་ལྟར་སྣང་ལ། རྒྱ་ལྭ་ཁམ་ནག་ཆ་ཚང་ཞིག་གྱོན་པའང་ཐུང་ཞིང་ཁོབ་ཆེ་བའི་ཚུལ་དུ་འདུག་པས། ལུས་ལ་བདེ་མི་སྲིད་སྙམ་པ་འབྱུང་། ང་མཐོང་མ་ཐག་འཛུམ་ཞིག་ལངས་པ་དེ་ཡང་སྔོན་ཆད་ཀྱི་སྐྱིད་འཛུམ་རང་བྱུང་བ་དེ་མ་ཡིན་པར། སྡུག་འཛུམ་ལྟ་བུ་ཞིག་ཏུ་མཐོང་ལ། སྐྲ་འདབ་དཀར་པོ་དང་མིག་མཐའ་དམར་གོར་རེ་སྣང་བ་དེས། མིའི་སེམས་ལ་ད་ནི་རྒད་པོ་འདི་ལ་ཡང་ཁོའི་ཕུལ་དུ་བྱུང་བའི་ངག་སྒྲུང་ནང་གི་མི་སྣ་གཙོ་བོ་ན་རྒྱའི་ཚེ་ལོ་དང་འདྲ་བར་རྒ་བའི་དུས་ཚིགས་སླེབས་ཡོད་པའི་མངོན་རྟགས་འདུག་སྙམ། ཡ། ཁྱོད་ཡིན་ནམ། ཡུན་རིང་ལ་མ་རིག་པས་ཆ་མེད་ཅིག་ཏུ་འགྱུར་འདུག། འགྱོ། ནང་ང་འགྱོ། ཁོས་དེ་ལྟར་འཆད་བཞིན་ང་དེ་སྔོན་གྱི་གཟིམ་ཁང་ནང་དུ་ཁྲིད་བྱུང་། ཨ་ཁུ་རྣམ་རྒྱལ་གྱི་གཟིམ་ཁང་ལ་ཡང་ཁོ་ཚང་གི་སྒོའི་ཕྱི་ནང་དང་འདྲ་བར་འགྱུར་ལྡོག་ཉག་ཙམ་ཡང་བྱུང་མེད་པར། སྔོན་ཆད་ལས་ཀྱང་ཇེ་རྙིང་དང་ཇེ་བཙོག་ཏུ་སོང་བའི་ཚོར་སྣང་ཞིག་དབང་མེད་དུ་སྟེར་བར་བྱེད། ཁོའི་རེ་བ་ལྟར་ངེད་གཉིས་ཚ་ཐབ་ཐོག་གི་མདུན་ཅོག་གྲུ་བཞི་མ་དེའི་གཡས་གཡོན་དུ་བསྡད་པ་ན། མོ་ལོ་26་ཡས་མས་སུ་བུད་ཡོང་བའི་སྨན་ཤར་ཞིག་གིས་ཐོག་མར་གོ་རེ་སྡེར་མ་གང་ཁྱེར་ཡོང་བས། ངའི་སེམས་ལ། ཁུ་བོ་སངས་རྒྱས་ཚང་དང་བསྡུར་ཚེ་ཨ་ཁུ་རྣམ་རྒྱལ་ཚང་གི་འཚོ་བའི་ཆ་རྐྱེན་ཅུང་ལེགས་པ་འདྲ་སྙམ་བྱུང་། དེར་མཐུད་ནས་སྨན་ཤར་དེས་ཡང་ཚ་དེམ་ཞིག་དང་དཀར་ཡོལ་གཉིས་ཁྱེར་ཡོང་སྟེ་ཇ་ལྡུག་རྩིས་བྱེད་སྐབས། ཨ་ཁུ་རྣམ་རྒྱལ་གྱིས། མནའ་མ། མར་ཞིག་ཕངས་མེད་དམ་ཟེར་བ་ལ། བུ་མོ་དེས་དོགས་མི་བདེ་བའི་ཚུལ་གྱིས། མར་ཁ་སྔོན་ནས་ཚར་ཟིན་པས། ཟེར་བཞིན་ཅུང་རྗེས་ནས་བསྡད་བྱུང་བས། རྒད་པོ་ཡང་ཅུང་དོགས་མ་བདེ་བ་འདྲ། འདུག་སྟངས་ཇེ་བདེར་ཏོག་ཙམ་བྱས་རྗེས། དེ་འདྲ་ཡིན་ན། ཇ་རྐྱང་བླུགས་ཤིག་ཟེར། ངེད་གཉིས་ཀྱིས་ཇ་འཐུང་ཞོར་དུ་ཕྱོགས་ཡར་མར་གྱི་ཁ་བརྡ་མང་ཙམ་བྱས་རྗེས། གླེང་གཞི་རང་དབང་མེད་པར་རྣམ་རྒྱལ་སྡེ་བའི་སྟེང་དུ་འཁོར་སོང་། རྣམ་རྒྱལ་སྡེ་བའི་ནང་དུ་སྒོར་མོ་ཁྲི་ཡོད་པའི་ཁྱིམ་ཚང་དུ་ཡོད་དམ། ངས་ཨ་ཁུ་རྣམ་རྒྱལ་གྱི་ཉམས་ཚོད་ལེན་ཕྱིར་དེ་ལྟར་དྲིས། སྒོར་ཁྲི་ཟེར་རམ། སྟོང་ཚོ་གཅིག་ཡིན་ཡང་མཛུབ་མོ་ནང་དུ་བཀུག་ནས་བརྩི་རྒྱུ་མེད། འདྲི་ཚིག་དེ་ཅུང་མཐོ་སོང་བ་འདྲ། ཨ་ཁུ་རྣམ་རྒྱལ་གྱི་རྒས་གཉེར་བབས་པའི་ངོ་ལ་ཡ་མཚན་པའི་ཉམས་ཤིག་མངོན་བཞིན་ལན་བཏབ་བྱུང་། འོ་ན་རྣམ་རྒྱལ་སྡེ་བ་ནི་ཞིང་ཕྱུགས་གཉིས་ཀ་གཉེར་བའི་སྡེ་བ་ཞིག་ཡིན་པས། སྒོ་ཁའི་ཕྱུགས་ཟོག་དང་མཛོད་ཀྱི་འབྲུ་ཡོད་ཚད་སྒོར་མོ་བཀུག་ཚེ། སྒོར་ཁྲི་འབུད་མཁན་གྱི་ཁྱིམ་ཚང་ཡོད་སྲིད་དམ། དེ་འདྲ་ཡང་ཡོད་སྲིད་རྒྱུ་མ་རེད། ཁྱོད་ཚོས་སྒོར་ཁྲི་1་ཟེར་ན་གྲངས་ཀ་ཉུང་ཉུང་ཞིག་ཏུ་བརྩིས་འདུག་ཅིང་། ང་ཚོ་རོང་འབྲོག་མང་ཚོགས་ལ་མཚོན་ན་དེ་ནི་རྨི་ལམ་དུ་མ་གཏོགས་འཁོར་མི་སྲིད་པའི་གྲངས་ཀ་ཞིག་རེད། དེ་འདྲ་ཞིག་ག་ལ་སྲིད། ད་ལྟ་རོང་འབྲོག་མང་ཚོགས་ཁྲོད་དུ་ཡང་སྒོར་ཁྲི་1་ཙམ་དུ་མ་ཟད་ ཁྲི་ཚོ་30ཡོད་མཁན་ཡང་སྒྲ་སྡུད་འཁོར་ལོ་སོགས་སུ་མཚམས་སྦྱོར་བྱེད་བཞིན་པ་མ་ཚོར་རམ། ཕལ་ཆེར་ཁོ་ཚོས་ཤོབ་གཏམ་བཞིན་པ་འདྲ། དེང་སང་སྒྲ་སྡུད་འཁོར་ལོའི་ནང་དུ་ཡང་ཤོབ་གང་མང་གཏམ་གྱིན་འདུག་སྟེ། ངའི་ཡོན་བདག་ཅིག་གིས་ཉོས་པའི་ཉི་གློག་དེ་ལོ་གཅིག་ཙམ་ཡང་མ་འགོར་བར་ཆག་འདུག། སྒྲ་སྡུད་འཁོར་ལོ་ལས་བཤད་པ་ལྟར་ན་དེར་ཆག་རྒྱུ་མེད་ཟེར་བས། དེ་འདྲ་ཡིན་ན་ཤོབ་གཏམ་པ་མིན་ན་ཅི་ཞིག་རེད། རྐྱེན་ངན་དེ་འདྲ་ཡོད་སྲིད་ཀྱང་། ཡོད་ཚུལ་དེ་འདྲ་ཞིག་ག་ལ་དཔེ། ཨོ། དེ་ནི་དོན་དག་གཞན་ཞིག་ཡིན་པས་སྐྱུར་ཞོག། ཁྱོད་ལ་འདྲི་རྒྱུ་ཞིག་ཡོད་པ་ནི། རྣམ་རྒྱལ་སྡེ་བ་འདི་འདྲའི་དབུལ་བོ་ཞིག་ཡིན་པའི་རྒྱུ་རྐྱེན་གང་ལ་ཐུག་ཡོད་དམ། དེ་ནི་ས་བཅུད་ཉམས་པའི་རྐྱེན་ལས་བྱུང་བ་རེད། ས་བཅུད་ཉམས་སོང་ཟེར་བ་ཚུལ་ཅི་འདྲ་ཞིག་ལ་གོ་དགོས་སམ། དེ་ནི་ས་རྐོ་རྡོ་སློག་དང་གསེར་དངུལ་ཟངས་ལྕགས་ལ་སོགས་གཏེར་ཁའི་རིགས་འདོན་ཚད་ཆེ་ལ་འདོན་ཐེངས་མང་བ་ལས་བྱུང་བ་རེད། རྣམ་རྒྱལ་སྡེ་བར་མཚོན་ན་གསེར་དངུལ་ཟངས་ལྕགས་ལྟ་ཅི། གྱང་ལག་གསར་བ་གཅིག་ཀྱང་མཐོང་རྒྱུ་མེད་པས། སྡེ་བ་འདིར་ས་བཅུད་ཉམས་དགོས་དོན་ཅི་ཞིག་ཡོད་དམ། ང་ཚོ་ཆོས་ལུགས་པ་རྣམས་ཀྱིས་བཤད་ཚུལ་ལྟར་ན། ས་ཆ་གཞན་དུ་གསེར་དངུལ་ཟངས་ལྕགས་སོགས་གཏེར་ཁའི་རིགས་བཏོན་ན། ས་དེར་མ་ཟད་དེ་མིན་གྱི་ས་ཆ་གཞན་པའི་བཅུད་ཀྱང་ཤོར་འགྲོ་བ་རེད་ཟེར། ང་ལ་མཚོན་ན་ཆོས་ལུགས་ཀྱི་གོ་བ་དེ་འདྲ་གཏིང་ཟབ་མོ་ཞིག་མེད་ན་ཡང་། ཚན་རིག་གི་ཤེས་བྱ་ཅུང་ཙམ་སྦྱོང་མྱོང་བས། མངོན་སུམ་ཚད་མ་ཁས་ལེན་པ་ལས་དེ་འདྲའི་ལྐོག་གྱུར་ཁས་ལེན་རྒྱུ་དཀའ། ཁྱེད་ཀྱིས་འཆར་བཞིན་པའི་མངོན་སུམ་ཚད་མ་ཟེར་བ་ག་འདྲ་ཞིག་ཡིན་ནམ། དེ་ནི། དངོས་ཡོད་འཚོ་བའི་ཁྲོད་དུ་གང་ཟག་ཕལ་མོ་ཆེར་མིག་མཐོང་ལག་ཟིན་དུ་ཡོད་པའི་བྱ་དངོས་དེར། དཔེར་ན། ཨ་འཛོམས་སྡེ་བས་ཆུ་མཛོད་ལས་ཏེ་ལོ་ཡག་བྱུང་བ་དང་། རྣམ་རྒྱལ་སྡེ་བར་ཆུ་རྐ་མེད་པས་ཐན་པར་སྐྲག་དགོས་པ་ལྟ་བུ་དང་། ཡང་སྒོ་ར་སྡེ་བས་རྩྭ་ར་བསྐོར་བས་ཕྱུགས་ཟོག་གི་གྲངས་ཀ་གློ་བུར་འཕར་བ་དང་། རྣམ་རྒྱལ་སྡེ་བས་རྩྭ་ར་བཤིག་སྟེ་ཕྱུགས་ཟོག་གི་རྟིང་ཐག་ཆད་ལ་ཉེ་བ། སྐབས་དེར་ཁུ་བོ་སངས་རྒྱས་ཀྱིས་བུ་འབྲིང་བོ། བདག་ནུབ་ཚལ་འཐུང་ཤོག་ཅེས་འབོད་པར་སླེབས་བྱུང་བས། ཨ་ཁུ་རྣམ་རྒྱལ་ངེད་གཉིས་ཀྱི་ཁ་བརྡ་རེ་ཞིག་ཆད་ན་ཡང་། ཨ་ཁུ་རྣམ་རྒྱལ་གྱིས། ངེད་གཉིས་ནི་ལོ་ངོ་10འི་སྔོན་གྱི་གྲོགས་པོ་ཡིན་པས། དོ་དགོང་ཡིན་གཅིག་མིན་གཉིས་སུ་ངེད་ཚང་དུ་ཞག་འདུག་བྱེད་དགོས། ཁྱོད་སོང་ལ་ཨ་ཕར་དེ་ལྟར་ཤོད། ནངས་དུས་སྔ་མོ་ནས་བསྐྱལ་ཡོང་ངེས། ཟེར་བཞིན་བུ་དེར་ཕྱིར་མངགས་སོང་། ངས་ཀྱང་དེ་ལྟར་ཁས་བླངས་ཏེ་དགོང་མོ་དེར་སྔོན་ཆད་དང་འདྲ་བར་ཨ་ཁུ་རྣམ་རྒྱལ་ཚང་དུ་ཞག་འདུག་བྱས་པ་ཡིན། ནུབ་ཚ་འཐུང་རྗེས་ངེད་གཉིས་ཀྱིས་ད་ཅི་དང་འདྲ་བར་མུ་མཐུད་དུ་ཁ་བརྡ་བྱས། ལོ་འདི་དག་གི་ནང་དུ་ཁྱེད་ཚང་ལ་མཚོན་ན་དཔལ་འབྱོར་གྱི་ཡོང་སྒོ་གཙོ་བོ་ཅི་ཞིག་ཡིན་ནམ། ངས་རྣམ་རྒྱལ་སྡེ་བ་ལས་ཨ་ཁུ་རྣམ་རྒྱལ་ཚང་གི་འཚོ་བའི་རྣམ་པ་དེ་རང་ལ་མཁོ་གལ་ཆེ་སྙམ་སྟེ་མུ་མཐུད་དུ་དྲིས། ཡོང་ཁུངས་གཙོ་བོ་གསུམ་ཡོད་དེ། གཅིག་ནི་ན་རྒྱའི་ཚེ་ལོ་བཤད་པའི་ཡོན་དང་། གཉིས་པ་ནི་བུ་ཆེ་བ་རབ་བརྟན་གྱིས་ཤིང་ཚོང་བརྒྱབ་པའི་ཡོང་འབབ། གསུམ་པ་ནི་ཞིང་ཐོག་ཏུ་ཡོང་སྒོ་མེད་ཅིང་ཕྱུགས་ཟོག་གི་སྟེང་དུ་ཡོང་འབབ་ཅུང་ཟད་ཡོད་པ་བཅས་རེད། སྡེ་བ་འདིར་མཚོན་ན་ཕྱུགས་ལས་གཙོ་བོ་ཡིན་ན་ཡང་ཞིང་ལས་ཀྱང་བཟང་བར་མཐོང་བས་ཡོང་སྒོ་ཅུང་ཙམ་མེད་པ་ག་ལ་སྲིད། ཡོང་སྒོ་ཅུང་ཙམ་ཡོད་ཀྱང་། སྡེ་བ་འདིའི་མི་རྣམས་ཞིང་ལས་ལ་མི་དགའ་བས་ཡོང་སྒོ་ཆེར་མི་འདུག། ངེད་ཚང་ལ་མཚོན་ན་བཟའ་ཉོག་ཀྱང་མང་བས་ལོ་རེའི་ཟ་མ་འདང་བ་ཙམ་ཡིན། དེས་ན་སྡེ་བ་འདིར་ཟ་མས་མི་འདང་བའི་ཁྱིམ་ཚང་ཡོད་དམ། ལོས་ཡོད། བློ་བརྟན་ཚང་དང་སྒྲོན་ཁོ་ཚང་། ད་རུང་སངས་རྒྱས་ཚང་། ཨོ། དེ་བརྩི་ཉན་གྱི་མ་རེད། ཨ་ཁུ་རྣམ་རྒྱལ་གྱིས་གློ་བུར་བཤད་མཚམས་བཞག་པར་བརྟེན། ང་ལ་དགོད་བྲོ་ཞིང་ངུ་ཡང་འཆོར་བའི་ཚོར་སྣང་ཞིག་དབང་མེད་དུ་སྐྱེས་ཡོང་བས། མུ་མཐུད་དུ་འདྲི་འདོད་མ་སྐྱེས། ཁྱེད་ཀྱིས་འདི་དག་དྲིས་ནས་ཅི་ཞིག་བྱ་རྩིས་ཡིན་ནམ། རྒད་པོས་ཇ་ཧབ་གང་འཐུང་རྗེས་དེ་ལྟར་དྲིས་བྱུང་། ངས་དཔྱད་རྩོམ་ཞིག་འབྲི་བཞིན་ཡོད་པས་མཁོ་གལ་ཅུང་ཆེ། ཁོས་ཡིན་པའི་བརྡ་ལ་མགོ་བོ་ལྡེམ་ཙམ་བྱས་རྗེས། རྣམ་རྒྱལ་སྡེ་བ་འདི་འདྲ་དབུལ་བའི་རྩ་བ་དེ། རྣམ་རྒྱལ་སྡེ་བའི་མི་རྣམས་ལས་ཀ་དེ་འདྲར་མི་དགའ་བའི་ཆ་ལ་རག་ལས་ཡོད་པ་རེད་ཟེར། ངས་གོ་ཚུལ་ལྟར་ན་རྣམ་རྒྱལ་སྡེ་བའི་མི་རྣམས་སྔོན་ཆད་ཐོན་སྐྱེད་ངལ་རྩོལ་ལ་དགའ་བ་ཡིན་ཟེར་བ་མ་ཡིན་ནམ། ངས་གོམ་གང་མདུན་སྤོས་ཀྱིས་དེ་ལྟར་དྲིས། དེ་དུས་གོང་རིམ་ནས་དེད་ཡོང་བས་མ་ལས་ས་ག་ལ་འགྲོ། འོ་ན་དེང་སང་གོང་རིམ་ལ་འདེད་མཁན་མེད་པ་རེད། འདེད་མཁན་མེད་པ་ག་ལ་ཡིན་ཀྱང་ཁ་ལེན་མཁན་ཇེ་ཉུང་ལ་སོང་བས་རེད། དེང་སང་གི་གསར་བུ་ཚོར་ཕར་ལ་ཁ་བརྡ་བསླབ་བྱ་བྱས་ན་ཚུར་ལ་ཁ་ལོག་ཚིག་ལོག་བརྒྱབ་ཡོང་བས། གོང་རིམ་ནས་ཡོང་བའི་ལས་བྱེད་པ་ཡིན་ན་ཡང་འདྲ། སྡེ་བའི་མིང་བཏགས་ཚོ་ཡིན་ན་ཡང་འདྲ། བྱ་ཁྱུང་དགོན་པར་མ་ངན་ན་ང་དགེ་བསྐོས་གཅིག་པོར་གྱོང་གུད་ཅི་ཡོད་སྙམ་ནས་ལས་དོན་ཡོད་ཚད་རང་ཡན་དུ་གཏོང་བར་བྱེད་པས། སྡེ་མི་ལེ་ལོ་ཅན་རེ་རེས་གྲུབ་པའི་ཁྱིམ་ཚང་དང་ཁྱིམ་ཚང་མགོ་རྔ་མེད་པ་ཅན་རེ་རེས་གྲུབ་པའི་སྡེ་བ་འདི་ དབུལ་བོ་མི་འགྱུར་ག་ལ་སྲིད། བར་དེ་འབྲུག་སྒྲ་ཞིག་ཐག་རིང་ནས་རིམ་བཞིན་ཇེ་ཉེར་སོང་བ་དང་བསྟུན་ནས་ཆར་བ་འབྲིང་ཙམ་ཡང་ཤག་ཤག་ཏུ་བབས་བྱུང་བས། ཨ་ཁུ་རྣམ་རྒྱལ་གྱི་ཁ་བརྡ་ཡང་འབྲུག་སྒྲའི་རྒྱུན་དང་བསྟུན་ནས་གློ་བུར་ཆད་པར་གྱུར་བ་དང་། ངས་ཀྱང་རྣམ་རྒྱལ་སྡེ་བ་དང་སྒོས་སུ་ཨ་ཁུ་རྣམ་རྒྱལ་ཚང་གི་དཔལ་འབྱོར་གྱི་སྲབ་མཐུག་ཅུང་རྒྱུས་ལོན་བྱུང་བས་མུ་མཐུད་ནས་འདྲི་མ་འདོད་པར་བརྟེན། ངེད་གཉིས་ཀྱི་ཁ་བརྡ་ཡང་གྲོས་བཏབ་པ་ལྟར་རང་བཞིན་གྱིས་ཆད་པར་གྱུར། ང་དང་ཨ་ཁུ་རྣམ་རྒྱལ་གཉིས་ཀ་ཁོའི་གཟིམ་ཁང་དུ་ཉལ་ནས་ཅང་མ་འགོར་བར། ཁོ་ལ་འདང་རྒྱག་ཅི་ཡང་མེད་པར་ངར་བ་ཡང་མོ་ཞིག་འཐེན་བཞིན་གཉིད་དུ་ཡུར་ཟིན་ན་ཡང་། ང་ལ་མཚོན་ན་མྱུར་བ་མྱུར་དུ་གཉིད་ཀྱི་ཞིང་ཁམས་སུ་ཉུལ་མ་ཐུབ། ཨ་ཁུ་རྣམ་རྒྱལ་དང་རྣམ་རྒྱལ་སྡེ་བའི་མ་འོངས་པར་བསམ་གཞིག་རེ་བཏང་ཚེ་ཡིད་སེམས་དབང་མེད་དུ་སྨྲེང་བྱུང་ལ། སྨྲེང་བ་དེ་ཤུགས་དྲག་ཏུ་འཕེལ་བ་དང་བསྟུན་ནས་མཆི་མའི་རྒྱུན་ཡང་ཤར་ཤུར་དུ་ཐོན་ཏེ་སྔས་འབོལ་ལ་ཟིམ་པར་གྱུར། གྲག་མེད་འགུལ་མེད་དུ་བཞུར་བའི་མཆི་མའི་རྒྱུན་དང་བསྟུན་ནས། ཁང་བའི་ལྕམ་དྲལ་བར་ནས་ཀྱང་ཐིགས་ཆུ་ཆེ་ཆུང་སྣ་ཚོགས་ཐིགས་བྱུང་ལ། ཐིགས་ཆུའི་ཐག་སྒྲ་རེ་རེ་ནི་རྣམ་རྒྱལ་སྡེ་བ་རྨོངས་མེད་གཉིད་ལས་སློང་བའི་གསལ་བརྡ་རེ་རེ་དང་འདྲ་ན་ཡང་། ང་མ་གཏོགས་རྣམ་རྒྱལ་སྡེ་བའི་ནང་དུ་གསང་བརྡ་དེའི་ནང་དོན་རྟོགས་ཐུབ་མཁན་དུ་ཡོད་དམ། ཕྱི་ཉིན་སྔ་དྲོ་ང་ཁུ་བོ་སངས་རྒྱས་ཚང་དུ་སླེབས་དུས། བཟའ་མི་ཡོད་ཚད་སྔ་མོ་ནས་ལངས་ཏེ་ཞོགས་ཟས་གྲ་སྒྲིག་ལ་བྲེལ་འདུག་པར་མ་ཟད། ཁ་ལོ་བ་དང་དུང་མཚོ་གཉིས་ཀ་ཡང་ལངས་ཏེ་ཁ་ལག་འཁྲུ་བཞིན་འདུག། ཁོ་ཚང་དུ་ད་དུང་ངའི་གྲོགས་པོ་རྙིང་བ་ཞིག་ཀྱང་འདུག་སྟེ། མི་དེ་ནི་ད་ལྟའི་ང་དང་འདྲ་བར་ཨ་ཁུ་རྣམ་རྒྱལ་དང་རྣམ་རྒྱལ་སྡེ་བར་སེམས་ཁུར་བྱེད་པའི་རིག་ལྡན་རེད། རིག་ལྡན་གྱིས་ད་ལྟ་གྲྭ་ཆས་ཕུད་དེ་སྐྱ་ཆས་སྤྲས་འདུག་ལ། སྔོན་ཆད་དང་བསྡུར་ཚེ་ལུས་ཕུང་ཇེ་བཟང་དུ་སོང་ཡོད་པས། དར་ཤིང་ཞིག་ལ་དཔེ་བླངས་ཚེ་ཐལ་དྲགས་པའི་སྣང་བ་སྟེར། ཁོས་འཛུམ་པའི་སོ་ཕྲེང་ལྷུག་པོར་བཀྲོལ་ཏེ། འུ་གཉིས་ཀ་འདི་ལྟར་འཕྲད་རྒྱུ་ནི་ངའི་ཡིད་ཀྱི་ཟུར་ལ་ཡང་མ་འཁོར་ཏེ། ལྷག་པར་རྣམ་རྒྱལ་སྡེ་བའི་ནང་དུ་འཕྲད་རྒྱུ་ནི་རྨི་ལམ་གྱི་ཞིང་ཁམས་ཁོ་ནར་ཡོང་སྲིད། ད་ལྟ་ཁྱོད་ཀྱང་རྣམ་རྒྱལ་སྡེ་བར་ལས་འབྲེལ་ཡོད་པས། རྣམ་རྒྱལ་སྡེ་བར་ཡར་རྒྱས་ཀྱི་འཕར་རྩ་ཡང་བསྐྱར་ལྡང་ཡང་སྲིད་ཟེར། ངས་རྣམ་རྒྱལ་སྡེ་བ་དང་སྒོས་སུ་ཨ་ཁུ་རྣམ་རྒྱལ་ཚང་གི་གནས་བབ་ཡོད་ཚད་མངོན་སུམ་མིག་གིས་མཐོང་བས། དེ་སྔོན་ཡིད་ཆེས་མ་མྱོང་བའི་ཁོ་ལ་དུང་སེམས་སྔ་ན་མེད་པ་ཞིག་འཕེལ་བས། ལག་འཇུ་དམ་པོར་བྱེད་བཞིན། རེད་ཡ། རྣམ་རྒྱལ་སྡེ་བའི་མདུན་ལམ་ནི་འཇིགས་ཡེར་བ་ཞིག་སྟེ། ད་ལྟ་མྱུར་དུ་རྣམ་རྒྱལ་སྡེ་བའི་འཚོ་སྟངས་འདི་བཅོས་བསྒྱུར་བྱེད་མ་ཐུབ་ཚེ། མི་ལོ་བཅུ་ཕྲག་ལྷག་ཀྱང་མ་འགོར་བར་སྡེ་བ་ཆེན་པོ་འདི་ཉིད་སྤྲང་སྡེ་ཆེན་པོ་ཞིག་ཏུ་འགྱུར་ངེས་པ་ཁོ་ཐག་རེད། ཅེས་གདེང་ཚོད་ཡོད་པའི་སྒོ་ནས་སྨྲས། ཞོགས་ཟས་ཟོས་རྗེས། རིག་ལྡན་གྱིས་དུང་མཚོ་ངེད་གཉིས་ཁྲིད་དེ་རྣམ་རྒྱལ་སྡེ་བའི་སྟོད་སྨད་ཀུན་ལ་ཞིབ་ལྟ་བྱེད་དུ་སོང་། འདི་ནི་ངས་དེ་སྔོན་ཁྱོད་ལ་བཤད་མྱོང་བའི་ཟོག་ལུག་བཀྲུ་ས་སྟེ། ཨར་འདམ་མང་ཤོས་རྐུ་ལ་ཤོར་བའི་ལས་འཕྲོ་ལུས་པ་རེད། ངེད་གསུམ་པོ་སྡེ་ཟུར་གྱི་གྲམ་མཐིལ་བརྒྱུད་ནས་ཡུད་ཙམ་སོང་བ་ན། རྩིག་འཕྲོ་ལུས་པའི་ཁྲུས་རྫིང་ཞིག་རལ་དུ་སོང་བ་ཞིག་དང་འཕྲད་པས། རིག་ལྡན་གྱིས་དེ་ལྟར་མཚམས་སྦྱོར་བྱས་བྱུང་། དངོས་གནས་ས་ཡི་འཁོར་ཕྱོགས་དང་ཆུ་ཡི་བཞུར་སྟངས། ད་དུང་རྡོ་དང་ཟེགས་མ་རང་བྱུང་དུ་གྲུབ་ཚུལ་བཅས་ཀྱིས་ས་འདི་གར་ཟོག་ནད་ཀྱི་རྩ་བ་དྲུངས་ནས་འབྱིན་པར་བྱེད་པའི་ཁྲུས་རྫིང་ཞིག་ལས་ཚེ་ཧ་ཅང་འཚམ་ན་ཡང་། ཀུན་ལ་ཕན་པའི་ལས་ཀ་དེའི་མཇུག་གྲུབ་དབང་མ་བྱིན་པར་ཙི་གུའི་སྐྱེ་བ་བླངས་ཏེ་ཡོད་ཚད་སྒོར་མོར་བརྗེ་བ་ནི་ཅི་འདྲའི་གླེན་རྟགས་ཚ་བ་ལ་ཡང་། ང་ཚོས་ལས་ནས་ས་ཁར་མ་བུད་པའི་རྩིག་པ་དང་། རྩིག་པ་ཁ་ཤོ་སྣ་རིད་དུ་གྱུར་བའི་ཁྲུས་རྫིང་། ཁྲུས་རྫིང་ཧྲིལ་བོ་བྱེ་མས་གང་བའི་ངང་ཚུལ་ལ་ལྟ་བཞིན་ཤུགས་རིང་ནར་ནར་བ་རེ་བྱུང་རྗེས། ཕན་ཚུན་ལ་ཁ་བརྡ་ཅི་ཡང་མེད་པར་སྡེ་སྟོད་ཀྱི་རྣམ་རྒྱལ་སྒང་ལ་དམིགས་ཏེ་སོང་། དུས་ཚིགས་འདི་ཡང་བདག་སྔོན་ཆད་རྣམ་རྒྱལ་སྡེ་བའི་ཨ་ཁུ་རྣམ་རྒྱལ་གྱི་དྲུང་དུ་མནའ་རྒྱའི་ཚེ་ལོ་འཚོལ་བསྡུ་བྱེད་དུ་ཡོང་བ་དང་འདྲ་བའི་སྟོན་དུས་ཤིག་ལ་འཁེལ་འདུག་ན་ཡང་། སྡེ་སྟོད་ཀྱི་རི་བོ་རྩེ་གསུམ་ཅན་དེ་ལས་རྣམ་རྒྱལ་སྡེ་བར་ཟུག་འདུག་པའི་རྐང་ལམ་དེ་གཞུང་ལམ་ལྟ་བུ་ཞིག་ཏུ་འགྱུར་བ་ལས། སྔོན་ཆད་ལམ་ཕྲན་དེའི་མཐའ་གཉིས་སུ་ནས་དང་གེ་ཙེ་སོགས་བཏབ་ཡོད་པ་ཡང་། ད་ལྟ་རྩྭ་ཡན་གྱིས་ཁེངས་འདུག་པས། ཞིང་ས་ལྟ་ཅི། རྩྭ་ས་ལེགས་པོ་ཞིག་ཏུ་ཡང་བརྩི་དཀའ། ལྷག་པར་སྔོན་ཆད་རྩྭ་ར་འགོག་བྱེད་ཀྱི་ལྕགས་རིའི་གྲིབ་མ་ཙམ་ཡང་མཐོང་རྒྱུ་མེད་པའི་ཁར། སྡེ་སྟོད་ཀྱི་ནགས་རི་ཕྱུག་མོ་ཡང་བཅད་ནས་རི་འདབས་ཡན་ལ་ཤོར་འདུག་པས། གྲོག་མོ་ཆུང་ངུ་ཤར་ཤུར་དུ་བྱེ་བ་ཕྱོགས་གཅིག་ཏུ་འདུས་ཏེ། གསར་དུ་བྱུང་བའི་གཞུང་ལམ་དེའི་རྒྱུད་དུ་གྲམ་པ་ཆུང་ངུ་ཞིག་སྡེ་ཟུར་གྱི་ཕུ་རིང་རྒྱུ་མེད་པའི་གྲམ་པ་ཆེན་པོ་དེར་འདྲེས་འདུག་པ་རེད།